དངོས་སུ་འགོ་འཛུགས་རྒྱུ་བྱེད། དངོས་སུ་ཟེར་ནས་ད་བརྗོད་གཞིའི་ནང་དོན་དངོས་སུ་དེ་བྱེད་རྒྱུ་བྱེད་རེད་བ། ད་དེ་འདྲས་ཡིན་ལ། དེ་བརྗོད་གཞི་ད་རེས་ང་ཚོ་མར་དེ་ཞུ་དུས་གཙོ་བོ་དེ་ཁྱེད་རྣམ་པ་བརྗོད་གཞི་རྩ་བ་ཡོད་ན་ད་འགྲིག་ཡོད་རེད་ཨ། རྩ་བ་ཡོད་ན་འགྲིག་ཡོད་རེད། ད་ཡིན་ནའི་དེ་ནི་མ་དེ་ལ་ས་བཅད་ད་བྱས་ཅིག་དགོས་ཡོང་དུས་ཙམ་པ་ལ། ད་ལྟ་ངས་PPT་ཟེར་མཁན་དེའི་ནང་ལོགས་ཆ་ཚང་བཟོ་སྐོར་ཐུབ་ཡ་མི་འདུག་དུས་ཚོད་མི་འདུག་དེ་འདྲ་ཡག་པོ་ཅིག་བྱས་ནས་དགོས་ཤེས་རེད་ཅིག་འདུག་དེ་མི་འདུག་དེ་ཡིན་དུས་ད་འགྲེལ་པ་མང་པོ་ཞེ་དྲག་ཡོད་རེད་ང་ཚོ། བྱེད་དུས་འགྲེལ་པ་ཁག་ཅིག་ནི་རྒྱས་པ་ལ་རྒྱས་ཚོད་མེད་དུས་ཡང་དུས་ཚོད་དེ་འདང་ས་མ་རེད། བྱས་ཡོང་དུས་གཞི་བརྟེན་ས་ཅིག་མེད་ན་ནི་རྩ་བ་རྩ་ཚིག་གཅིག་པོ་ནས་བྱེད་པ་བྱུང་ན། ཡེ། འགྲེལ་པ་ཚིག་འདི་ག་རེ། ས་བཅད་དེ་ཚོ་ཡག་བྲིས་བྱེད་ས་དེ་འདྲ་མེད་དུས་ཡོང་ས་མ་རེད། བྱས་ཙང་ང་ཡིས་ད་གཞི་དེ་གཙོ་བོ་དེ་ད་ལྟ་རྒན་རིན་པོ་ཆེ་གི་རྒྱུད་བཞིའི་འགྲེལ་ཆེན་དྲང་སྲོང་ཞལ་ལུང་གི་གཞི་ལ་བཞག་རེད་པ། འདི་གི་ས་བཅད་ལ་སོགས་པ་ད་འདི་གི་རྩོམ་སྒྲིག་གི་མགོ་ནས་མཇུག་བར་དུ་ང་རང་ཞུ་གི་ཡོད་རེད་པ། ད་ཅི་ཁ་ས་ཞུ་བ་ནང་བཞིན་ཐོག་མར་འདི་རྒན་ལགས་ལ་འདི་སྒྲིག་རོགས་གནང་དང་། ད་འདི་རྒན་ལགས་ཀྱི་རྒྱུད་བཞིའི་ནང་གི་མཆན་དེ་ཚོ་ཕངས་པོ་ཞེ་པོ་ཅིག་བྱེད་ས་རེད། འདི་ཚུར་ཅིག་སྒྲིག་རུ་བཅུག་རོགས་གནང་དང་ཞུ་མཁན་གྱི་གྲས་ཡི་དང་པོ་ང་ཡི་ཡོད་རེད་པ། འོ་དེ་བྱེད་དུས་ཨ་ནི་མགོ་ནས་མཇུག་བར་དུ་ལས་ཀའི་ནང་ལ་ཡོད། དེ་བྱེད་དུས་འདིའི་གི་གནས་ལུགས་འདྲ་འདི་ཆ་ཚང་ཅིག་ཧ་གོ་གི་ཡོད། ཨ་ནི་རྒན་རིན་པོ་ཆེ་ནས་རྒྱུད་བཞི་ཐེངས་ད་ཆ་ཚང་བ་ཚིག་གཅིག་མ་ལུས་པ་ཉན་ཡོད་རེད་པ། ད་དཔེར་ན་དུམ་བུ་དུམ་བུ་དེ་འདྲ་བྱས་པ་རྒན་ལགས་ཀྱིས་སློབ་ཚན་མང་པོ་ཁྲིད་པ་གནང་རེད། སློབ་གྲྭའི་ནང་ལོགས་ལ་ང་ཚོ་ཡིན་ནའི་དཀྱུས་གཅིག་ཏུ་མགོ་ནས་མཇུག་བར་དུ་ཁྲིད་པ་དེ་ཚོ་ད་ཉུང་ཙམ་རེད། རེད་བ། ཡིན་ནའི་ང་རང་འདི་ནས་སྐུ་བཅར་ཞབས་ཕྱི་བྱས་ནས་ལོ་ད་བར་དུ་དེ་ཕལ་ཆེར་ལོ་6་བསྟུད་མར་ཕྱིན་ཤག་མ་ཚང་བྱས་ན་85་ནས་དེ་ནས་སྐུ་མ་འདས་བར་དུ་2014་བར་དུ་ལ་འབྲེལ་བ་གཅིག་ཀྱང་བྱས་མྱོང་མེད། རེད་བ། འོ་ག་བ་ང་རང་ཆབ་མདོར་བསྡད་པའི་དུས་ཚོད་ལ་ཡར་མར་དེ་ནས་བཀའ་འདྲི་ཞུ་ཡས་དང་འབྲེལ་བ་ཡོད་པ་དང་། ཅིག་གི་འཁོར་ཤག་ལ་ཡོང་དུས་རྒན་ལགས་ནང་ལ་བསྡད་བཅར་རྒྱུ་དེ་ལ་སོགས་པ་ད་དེ་འདྲ་བྱས་ནས་གང་ལྟར་འདུག་སེ་བྱེད་དུས་ཙམ་པ་ལ། དེ་ནས་དེ་བྱེད་དུས་ཨ་ནི་སྐུ་བཅར་ཞབས་ཕྱི་ལོ་6་གི་རིམ་པ་ལ་ད་ངས་རྒན་ལགས་རྩ་ནས་འོ་སྒེར་དོན་བཟོ་ལྟ་དེ་རྒྱུད་བཞི་དེ་བྱས་པ་ཡིན། དེ་ཡང་ངས་རྒན་ལགས་ལ་ཞབས་ཕྱི་ཞུ་ཡས་དང་ཕྱག་ཅིག་གི་དུ་བ་ཡིག་སྒྱུར་བྱེད་ཡས་སྐད་སྒྱུར་བྱེད་ཡས་ནད་པ་ལ་སྨན་སྤྲད་ཡས་ནད་པ་གསོ་ཡས་དེ་ནས། གསོ་དཔྱད་དེ་ཚོ་ཕུལ་རྒྱུ་རེད་བ། ད་དེ་ཁ་ལག་དེ་ཡག་པོ་བཟོ་ཤེས་མ་རེད། ང་གཉིས་གཅིག་པོ་དེ་འདྲ་ཟླ་བ་6་ཙམ་7་ཙམ་དེ་འདྲ་ད་བསྟུད་མར་ལོ་6་རྒྱ་ནག་སྐབས་རེ་ཁྲེན་ཏུའུ་སྐབས་རེ་པེ་ཅིང་སྐབས་རེ་ཧྲང་ཧའེ། འོ་དེ་འདྲ་ཞུ་བ་ཡིན། དེ་དུས་ཞུ་དུས་ཙམ་པ་སྒེར་དོན་ཆེན་རྟག་པར་སུན་པོ་བཟོས། ང་ལ་རྒན་ལགས་གཅིག་གནང་རོགས་གནང་། ང་དེ་ཞུ་ཕོད་ཀྱི་མེད། ང་ཡི་ཞབས་ཕྱི་དེ་ཞུ་ཐུབ་ན་དང་དེ་འགྲིག་གི་རེད་བསམ་ནས་བསམ་བློ་དེ་འདྲ་བྱོས། ད་ཡིན་ནའི་ངས་དེའི་བར་དུ་དེ་ལ་རྒྱུད་བཞི་དེ་ང་ལ་ཐེངས་གཅིག་མགོ་ནས་མཇུག་བར་དུ་ད། རྒྱས་པ་ཅིག་གནང་རོགས་གནང་ཞུས་པ་ཡིན། ཡ་ཡ་གསུངས། འོ་ད་དེ་ཉིན་རེ་ཆུ་ཚོད་1་2་3་ཅིག་ངས་ཐོ་ཡོད་ཨ། ངའི་རྒྱུད་བཞི་དེ་ལེའུ་རེ་རེ་ཚར་བ་དང་ཐོ་རེ་རེ་བརྒྱབ། ཉི་མ་དེའི་ཉིན་མོ་ཆ་ཚང་ཐོ་ཆུ་འོ་ཐུག་ཟིན། བཙན་པོ་ཞེ་པོ་ཅིག་ཡོད་ཨ། ད་དེ་ད་མང་པོ་ཅིག་ལ་ཡོད་གསུང་གི་རེད། དེ་ཡོད་ཀྱི་རེད་ཨ། ཡང་མ་ད་དཀྱུས་གཅིག་ཏུ་རྒྱུད་བཞི་ཆ་ཚང་ཁྲིད་པ་དེ་དུས་ཚོད་བྱུང་ཡོད་མ་རེད། ང་ཚང་ལོ་རྒྱུས་ག་རེ་སློབ་གྲྭའི་ནང་ཐེངས་མང་པོ་དེ་འདྲ་སྐབས་རེ་བཤད་རྒྱུ་ཁྲིད་སྐབས་རེ་དེ་འདྲ་གནང་བ་རེད། རེད་བ། ང་རང་སློབ་གྲྭ་མ་ཐོན་གོང་ནས་མ་ཚང་སྔ་མ་དུམ་བུ་དུམ་བུ་དེ་འདྲ་གནང་སོང་། རེད་བ། ཐེངས་གཅིག་བཤད་རྒྱུ་ཆ་ཚང་གཅིག་གནང་བྱུང་། ག་རེ་ཟེར་ན། དགུན་ཁའི་གུང་སེང་གཅིག་ལ་ད་ལྟ་རྒན་ཡང་ག་ང་གཉིས་གཅིག་པོ་བསྡད་པ་ཡིན། དགུན་ཁའི་གུང་སེང་སློབ་གྲྭ་ཡོངས་རྫོགས་གཞན་དག་ལོག་འགྲོ་དུས་ང་གཉིས་ད་ལྟ་སློབ་གྲྭ་ང་ཚོའི་སློབ་གྲྭ་གསར་པ་དེའི་ནང་ལོགས་རེད། ང་གཉིས་གཅིག་པོ་བསྡད། དགུན་ཁའི་གུང་སེང་གཅིག་ལ་ཞོགས་ཡ་གཅིག་ནས་སྙན་ངག་ལེའུ་གསུམ་པ་ཞུས། རེད་བ། སྒྲ་རྒྱན་ད་དེ་ཚོ་དེ་གྱད་ཞུས། ལེའུ་གསུམ་པ་ཞུས། ཞོགས་ཡ་གཅིག་ནས་བཤད་རྒྱུད་ཞུས། ཡང་ཞོགས་ཡ་གཅིག་ནས་ཅི་ད་རིག་པའི་གནས་གཞན་དག་དེ་འདྲ་ཞུས་ནས་འོ་ལོ་གཅིག་འདུག་སྟེ། དེའི་ལོ་ལ་བཤད་རྒྱུད་ཆ་ཚང་གཅིག་བྱུང་། དེ་ནས་ང་ཚོ་སློབ་གྲྭ་བསྡད་དུས་དེ་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་ལོགས་ལ་བསྡད་དུས་རྒན་ལགས་ཀྱིས་ཉིན་གསུམ་ལ་སོགས་པ་དེ་ཚོ་ཡོད་རེད། ད་དུམ་བུ་དུམ། ད་ཡིན་ནའི་དེ་གྱད་འདུག་བྱེད་དུས་ཆ་ཚང་བ་ཅིག་ཁྲིད་ལུང་གི་བརྒྱུད་པ་དངོས་གནས་རང་བྱས་ནས་ཅིག་ང་རང་བལྟས་ནས་ཆ་ཚ་པོ་བྱུང་མི་འདུག་བྱས་ཙང་ང་ཡི་ཞབས་ཕྱི་ཞུ་བའི་གི་བར་དུ་ལ་ལོ་6་གི་ནང་ལོགས་ལ་རྒྱུད་བཞི་ཆ་ཚང་ཅིག་མགོ་ནས་མཇུག་བར་དུ་ཅིག་ང་རང་གཅིག་པོ་རྐྱང་རེད་ཨ། ད་འདི་རྫུན་མེད་ད། འོ་བྱས་ཙང་ངས་ཟེར་ན། ཁུངས་དག་པོ་ཟེར་བ་རེད་པས། ད་དེ་བརྒྱུད་པ་དེ་ང་ལ་ཆོ་ཡོད་མ་རེད། ཤེས་དེ་སུ་མེད། ག་རེ་རིག་གནས་ཀྱི་ཤེས་བྱ་ཡོན་ཏན་ཡང་མེད། བློ་གྲོས་ཡང་མེད། མེད་དེ། བརྒྱུད་པ་དེ་འོ་འདུག་སེ་ཡོད། བྱས་ཙང་ངས་འདི་ད་རེས་འདི་མ་ཐེངས་གཅིག་འདིའི་སྒང་ནས་ཅིག་ཞུ་གི་ཡིན། རྒྱུ་མཚན་དེ་འདྲ་ཡིན་ཨ། དེ་ཡོངས་རྫོགས་ཤེས་ཀྱི་མེད་ངས་འདིའི་ནང་ལ་རེད་པ། བྱས་ཙང་འདི་བྱས་ན་ཕལ་ཆེར་ཁྲིད་བདེ་ས་རེད། འདི་བྱེད་དུས་འདི་ཡོད་ན་ཡོད་པ་བྱས་རེད་པ། འདི་མི་འདུག་ན་ད་ལྟ་ཁྱོད་ཚོ་གློག་ཀླད་ཀྱི་སྒང་ནས་ཡིན་ཟེར་ཡས་འདུག་ག་ད་ཡིན་ནའི་གཙོ་ཆེ་བ་དེ་འདི་རྩ་ཚིག་འདི་ལ་གཟིགས་རོགས་བྱེད། ད་ད་རེས་ང་ཚོ་རྒྱས་པོ་ཞེ་པོ་དེ་འདྲ་དུས་ཚོད་ཡོང་ས་མ་རེད། ངས་ཀ་ནས་ཟེར་དགོས་རེད་པ། མ་ཚང་ང་ཚོ་རྒྱུད་རྩ་ཚིག་མཐར་ཆགས་སུ་བཏང་། ས་བཅད་དང་བཅས་པ་མ་ཆ་ཚང་ཅིག་ཕྱིན་རེད་པ། ད་ཁག་ཅིག་ལ་དེ་ཁྱོད་ཚོ་དགོས་པ་ཡོད་མ་རེད་ཨ། ཁྱོད་ཚོ་ཁག་ཅིག་ད་ང་ལས་དངོས་གནས་དྲག་པ་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་གསར་དུ་ཡོང་བ་གི་ད་ལྟ་གཞོན་གསར་མང་པོ་ཡོད་པ། འོ་ད་དེ་ཚོ་ལ་དམིགས་ནས། ཨ་ནི་ངས་ཆ་ཚང་ཅིག་མར་བཏང་ན་རེད་བ། འོ་འདུག་སེ་བྱས་ང་ཚོ་དེ་བྱེད་རྒྱུ་བྱས། ད་དེ་བྱེད་དུས། ད་འདི་རོབ་ཙམ་ཞིག་ཞུ་བ་ཡིན་ན། རྒྱུད་བཞི་འགྲེལ་ཆེན་འདི་ག་འདྲ་བྱས་ནས་བྱུང་བ་རེད་ཟེར་སོང་། འདི་ཡང་གཅིག་ཞུ་དགོས་ཀྱི་འདུག་ཨ། ད་ད་ལྟ་ང་ཚོ་འདི་ཁ་ས་ཞུ་བ་ནང་བཞིན་རེད། འདི་གི་དང་པོ་དེ་རྒན་ལགས་ཀྱིས་ད་ལྟ་རྒྱུད་བཞི་ད་རྒན་ལགས་ཀྱི་སྐུ་ཚེ་ཧྲིལ་པོ་ལ་ད་རྒྱུད་བཞི་འདི་འདྲས་སུ་ད་གཅིག་གི་ནང་ལོགས་ལ་ད་དེ་ད་ཞིབ་འཇུག་གནང་བ། ད་དཔྱད་གཞིའི་ཡིག་རིགས་གཞན་དག་དང་། དེ་ནས་རྒྱུད་འགྲེལ་གཞན་དག་ལ་གཟིགས་པ་དང་། ཁོང་རང་གི་དགོངས་པ་དང་འདྲ་དང་མི་འདྲ་ཅིག་ཐམས་ཅད་དེ་ནས་འོ་ད་འདི་ཚོ་ནང་ལོགས་ལ་དེ་ནས་ཆེན་པོ་ཡོད་རེད། འདི་འདྲའི་བཟོ་ལྟ་ཁོང་འདྲ་ཕྱོགས་ཏུ་ཡོད་རེད། ད་བར་དུ་ལ་དེ་ནི་དཀའ་གནད་འདི་འདྲ་ཕྱོགས་ཏུ་གཅིག་ད་རྒྱུད་བཞི་ཁོ་རང་ཇོ་ཇོ་ཡོད་འདུག་གོ་ཚོ་ཞིག་དེ་བྱེད་དུས་འདུག་ལྟ་བྱ་ཡོང་དུས་ཨ་མོ་ད་འདི་ཕངས་པོ་འདི་འདྲ་ཅིག་འདི་ཡི་གེ་སྟེང་ལ་ཕབ་མ་ཐུབ་ན་ད་ཇོ་པོ་ཅིག་ཕངས་པོ་ཆེ་ས་རེད། བྱང་ཆུབ་དེ་དུས་རྒན་ལགས་ནི་ཉི་མ་གཅིག་མེད་པ་བྱ་རྒྱུ་ནི་གཏན་འཁེལ་རེད་པ། ཁོ་ཆོས་ཉིད་རེད་པ། དེ་བྱེད་དུས་ཨ་ནི་འོ་ང་ཡི་རྒན་ལགས་འདི་ཚུར་རྒན་ལགས་འགྲེལ་པ་ཅིག་ལ་ཕབ་རོགས་ཕབ་རུ་བཅུག་རོགས་གནང་དང་། ང་ཚོ་ལས་ཀ་ང་ཚོས་བྱས་ཆོག་སློབ་མ་དེ་ཚོས་བྱས་ཆོག་ཞུས་པ་ཡིན། ཁོ་ར་ད་ཕྱི་ཕན་གྱི་མ་རེད་པ་བསམ་གྱི་འདུག་དང་པོ་དུ་བ། ཁོ་ནས་ངས་དགོས་པ་ཞེ་པོ་འདུག་རྒན་ལགས་རེད་དེ། དགོངས་པ་དེ་འདྲ་ད་ཁྱོད་རྒྱུད་འགྲེལ་ལ་མེད་པའི་བཀའ་མོལ་དེ་འདྲ་དངོས་གནས་ཡོད་རེད་ད། གོ་བ་ལེན་ལུགས་དེ་འདྲ་ཞེ་པོ་དེ་འདྲ་འདུག་དུས་དང་འཚམས་པ་དེ་འདྲ། འོ་དེ་འདྲ་ཞུ་དུས་ཅིག་གནང་རོགས་གནང་ཟེར། ཁ་མཚམས་ནས་ཁོ་ར་ད་ཆེ་ཡོད་ཅིག་རེད་པས་ཟེར། ཨ་ནི་འོ་ཁ་ས་ཞུས་པ་ནང་བཞིན་རྒྱ་མཚོ་ཧྲུའུ་ཅི་དེ་ནང་དུ་ང་ཚོ་ཧྲུའུ་ཅི་ནང་ངས་རྒྱ་མཚོ་ཧྲུའུ་ཅི་ལགས་ཞུས། རྒན་ལགས་འདི་འདྲ་ཞུས་པ་རེད། ད་འདི་ལས་རྩ་ཆེ་རྒྱུ་ནི་ཡོད་མ་རེད་ད། འདི་ང་ཚོས་ཡི་གེ་ལ་ཕབ་ཐུབ་ན་ཞེ་པོ་ཅིག་ཡག་པོ་ཡོང་ས་རེད། རྒྱ་མཚོ་ཧྲུའུ་ཅི་ལགས་ཞུས་ཡིན་པ། ཨོ་ད་དེ་འདྲ་ཡག་པོ་ཡིན་ན་རྒན་ལགས་མེད་མ་སོང་ཨ། ངོ་ངའི་རྩ་ལས་ཀ་དེ་ཚོ་བྱེད་ཀྱི་རེད། ང་ཚོ་ད་རང་ཡིན་ད། འདི་ཤག་མོ་ཆེན་པོ་ཅིག་བཟོ་གི་ཡིན་ད། ཐག་ལམ་སང་བཅད་སོང་། ང་ཚོ་གསུམ་ལས་མེད་དངོས་གནས། རེད་བ། ད་ཡིན་ནའི་འདི་འགྲིག་རོགས་བྱེད་ཟེར་མཁན་ཡང་ང་མི་གཅིག་པོ་ཡིན་གྱི་མ་རེད་ཨ། མང་པོ་ཅིག་གིས་གསུངས་ཡོད་རེད་ད། དོན་གཉེར་ཅན་མང་པོ་གསུངས་ཡོད་ཀྱི་རེད་ཨ། ཡང་འདི་ངས་གཅིག་པོ་བྱས་པ་ཡིན་ཟེར་འདི་བྱེད་ཀྱི་མེད་ད། རེད་བ། འོ་འདུག་བྱེད་དུས་ཨ་ནི་ང་ཚོ་བོད་སྨན་སློབ་གྲྭ་ཆེན་མོ་གི་སྒྲིག་འཛུགས་བྱས། ཉི་མ་ཡང་ཀྲང་ལགས་ཀྱིས་བཙུགས་གྲངས་གནང་། རེད་བ། ང་ཚོ་ཡི་གེ་འབྲི་མཁན་ད་ལྟ་འདིའི་རྐུབ་ལ་ཡོད་རེད། ཉི་མ་ཡང་ཀྲང་ལགས། བསོད་ནམས་འཆི་མེད་ལགས། དབྱངས་དགའ། དབྱངས་མེ། རྒན་ཞའོ་སོ། མཇུག་ལ་འདི་ཡོད་རེད། པད་མ་ནོར་བུ། པད་མ་ནོར་བུ་དེ་དུས་དེ་ནི་བཞུགས་བཞུགས་ཐུབ་པ་སླེབས་དུས་ག་རེ་ཟེར་ཟེར་ན། རྒན་ལགས་ཞབས་ཕྱི་རེད་བ། ཞབས་ཕྱི་ཡིན་དུས་མཉམ་པོ་བྲིས་སོང་། འོ་འདི་བྱས། ད་འདི་ནང་ལོགས་སྤྲུལ་སྐུ་ཀླུ་སྒྲུབ་ཀྱིས་ཏིག་ཙི་ཏིག་ཙི་གནང་ཡོད་རེད། རྒན་ལགས་ཀྱི་དགོན་པ་གི་དེ་ཁྲུ་རུ་དགོན་གྱི་སྤྲུལ་སྐུ་ཀླུ་སྒྲུབ་ཡང་ཡོད་རེད། ད་དུང་སེམས་རྟ་དགོན་གྱི་སྤྲུལ་སྐུ་ངེས་དོན་བསྟན་འཛིན་ཞུ་མཁན་ཡོད་རེད། དེ་ཚོ་རྒན་ལགས་ཀྱི་ད་སློབ་ཕྲུག་ཟེར་ནའི་འདྲ་གྲོགས་པོ་ཟེར་ནའི་དེ་འདྲས་རེད། འོ་དེ་ཚོ་ཡང་ཏིག་ཙི་ཏིག་ཙི་ཡོད་རེད། ད་གཙོ་ཆེ་ཤོས་དེ་བསླབ་བྱ་བརྒྱུད་དེ། འོ་ད་རུང་རྒན་བསྟན་པ་དར་རྒྱས་ཡོད་རེད། ད་རྒན་བསྟན་པ་དར་རྒྱས་ཡོད་པ། འོ་ད་དེ་རྒྱས་བྱས་ནས་ཨ་ནི། རྒྱུན་རིང་པོ་སློབ་གྲྭའི་འགྲོ་སོང་གནང་། སློབ་གྲྭའི་ཏང་ཨུད་ཀྱི་སྒྲིག་འཛུགས་གནང་ནས་རེད་བ། ཨ་ནི་སྒྲིག་འཛུགས་གནང་ནས་དེ་ནས་ཚུར་རྒན་ལགས་ཀྱིས་ད་དུ་བ་ཡོད་ཚུལ་དེ་རྒྱ་ཚུར་ཡི་གེ་ཚུར་ལ་ཚུར་ཕབ། ཨ་ནི་གཞི་དེ་ས་བཅད་ཡོད་པ་བཟོས་རེད་བ། འོ་འདུག་བྱས་འགྲིག་པ་རེད། བྱེད་དུས་ཙམ་པ་ད་འདིའི་ནང་ལོགས་ལ་ཏིག་ཙམ་ཅིག་ཁྱད་པར་དེ་འདྲ་ཡོད་རེད་ཨ། འབྲི་མཁན་གྱི་ཡང་རྒན་ལགས་ཀྱིས། རྒྱུད་བཞིའི་ནང་ལ་ཡོད་པ་དེ་ཚང་མ་ཚུར་ཕབ་ཡོད་རེད། ཡིན་ནའི་དེ་མ་ཡིན་པ་དེ་འདྲ་མིན། རྒྱུད་འགྲེལ་གཞན་དག་ལ་བལྟས་ནས་ཁོ་སྒྲོམ་གཞི་དེ་གཅིག་པ་བྱེད་བཟོ་དགོས་རེད་པ། དེ་བྱེད་དུས་ཏིག་ཙམ་མ་འདྲ་བ་ཡོད་རེད། འོ་དེ་མཁྱེན་པ་གནང་རེད་བ། ད་ལྟ་ང་ཚོ་ཤི་མེད་དུས་འདི་སྐད་ཆ་བཤད་ན་ཡག་པོ་ཡོད་རེད། ཤི་ཚར་དུས་ཡང་ཚོད་ཚོད་ཐོག་ནས་གཅིག་བྱས་པ་རེད་ཟེར་གི། གཉིས་བྱས་པ་རེད་ཟེར་གི། གཅིག་གཅིག་གིས་མ་རེད་ཟེར་གི། རེད་ཟེར་གི་ཟེར་བྱས་བཤད་ན་ཡག་པོ་ཡོད་མ་རེད། འོ་འདུག་སེ་བྱས་བྱུང་བ་རེད། ད་དུང་མ་ཟད། དཔེར་ན་དང་པོ་དེ། འདི་དང་པོ་སྒྲིག་དུས་ཙམ་པ་མ་གི་ཁྲེན་ཏུའུ་ལ་ཁུང་ཅུན་ཡོན་ནང་ལོགས་ལ་སློབ་གྲྭའི་དེ་དུས་མ་གི་ཁང་པ་དང་བཅས་ད་ཆ་ང་ཚོ་མ་གི་དཔེ་དེབ་བཏང་ཡག་ཉར་འདི་ཡོད། ང་ཚོ་ཚང་མ་དེ་དུས་འོ་ད་ལས་ཀ་དེ་ཚོའི་ཆེད་དུ་ལ་གི་ཉལ་ཁྲི་དེ་ཚོ་ད་ཡོད་མ་རེད། དགའ་བཞིན་སྤྲོ་བཞིན་རེད་ཚང་མ་རེད་བ། འོ་དེ་འདྲ་བྱས་འདི་དེ་བྱེད་དུས་ད་བགོ་བཤའ་རྒྱག་ཡོད་རེད། སྐབས་བགོ་བཤའ་རྒྱག་གནས་བགོ་བཤའ་རྒྱག་མདོ་བགོ་བཤའ་རྒྱག་ལེའུ་བགོ་བཤའ་རྒྱག་ནས་བྱས། ད་རེ་རེའི་ཚར་སོང་ན་རྒན་ལགས་དེ་དུས་བཞུགས་ཡོད་རེད། ཡིན་ནའི་དེ་དུས་ད་འདི་ཐ་མ་འདི་བྱེད་དུས་རྒན་ལགས་སྤྱན་ཤོར་ཚར་རེད། ང་ཚོ་རེ་རེ་བཞིན་དུ་སོ་སོས་བསྒྲིགས་ཚར་ཏེ་རྒན་ལགས་རྩ་ལ་རེ་རེ་ཀློག་རེ་རེ་ཀློག་འདི་ན་ག་འདྲ་བྱུང་འདུག་ཟེར་ནས། འོ་དེ་འདྲ་བྱས་ནས་ཞིབ་ཚགས་པོ་གྲ་མ་བྱས་ཡོད་རེད། ཁྱེད་ཚོ་ག་ཡང་ཁ་ཤས་ཀྱིས་ཐུལ་ག་རེ་ཟེར། ད་ག་ཚ་རྫོད་རྫོད་སྒོ་ནས་སྐད་ཆ་དེ་འདྲ་ཡང་ཟེར་གྱི་འདུག་བ། ད་ལྟ་དང་པོ་ཟེར་ཡོང་གི་འདུག་དེ་འདྲ་མ་རེད་ད། ད་ཡིན་ནའི་བྲིས་མཁན་ཁག་ཁག་རེད། ཁྱད་པར་ཡོད་རེད་ད། འོ་དེ་རེད། ཁྱེད་ཚོ་ག་ང་དེ་ང་ཚོ་དྲང་པོ་བཤད་རེད་བ། བྱས་ཙང་གལ་སྲིད་འདིའི་ནང་ལོགས་ལ་སྐྱོན་འདུག་ན་ང་ཚོ་བྲིས་མཁན་གྱི་སྐྱོན་རེད་མ་གཏོགས་བཀླག་མཁན་གྱི་སྐྱོན་མ་རེད། རེད་བ། འདིའི་ནང་ལོགས་ལ་ཡག་པ་གི་ཆ་འདུག་ན་ཡོངས་རྫོགས་རྒན་ཁོ་རང་གི་དགོངས་པ་རང་རེད། འོ་འདུག་སེ་རེད། ད་ངའི་ལྟ་བ་བྱས་ན་ཁྱེད་ཚོ་ག་བྱས་ཙང་འདི་མ་ཅིག་འདི་ལ་ལྟར་དུ་བྱས་ན་འགྲིག་གི་འདུག་ཨ། འོ་ཡ། འདི་མཁྱེན་པ་བྱས། ད་སྒོ་གི་རབ་བྱུང་ན་རྒན་ལགས་ཀྱི་ལོ་རྒྱུས་འདི་ཅིག་བཤད་བསམ་གྱི་འདུག་ད་དུས་ཚོད་མི་འདུག་རེད་པ། དེ་ཡང་དེ་རྒན་ལགས་ཀྱི་རྣམ་ཐར་ཟེར་ནའི་འདྲ། ལོ་རྒྱུས་མདོར་བསྡུས་ཤིག་རྒན་ཚུལ་ཁྲིམས་རྒྱལ་མཚན་རིན་པོ་ཆེ་གིས་ད་དཔེ་མི་སྲིད་པ་དྲང་པོ་དྲང་བཞག་ཞེ་པོ་ཅིག་ཡོད་རེད་བ། ད་རྗེས་མ་རྒན་ལགས་རྒན་ཚེ་རིང་རིན་པོ་ཆེ་ག་འདྲ་ཅིག་རེད་ཟེར་ན་འདི་ལ་གཟིགས་རོགས་བྱེད་ཨ། འདིའི་སྐོར་དེ་ནི་རྒན་ཚུལ་ཁྲིམས་རྒྱལ་མཚན་ལགས་མཛད་པ་ལོ་རྒྱུས་ཅིག་འདུག་ག་འོ་ད་ཁོང་རྣམ་པ་གཉིས་དངོས་གནས་བླ་སློབ་ཟེར་ནའི་འདྲ་འདུག་ད་གྲོགས་པོ་ཟེར་ནའི་འདྲ་འདུག་རེད་པ། རྒན་ལགས་ཀྱིས་ནི་རྒན་ཚུལ་ཁྲིམས་རྒྱལ་མཚན་ལགས་རྒན་སྐྱབས་སུ་མཆི། རྒན་སྐྱབས་སུ་མཆི། ཚུར་ཐུག་སོང་། ཚུར་ནི་རྒན་རིན་པོ་ཆེ། འོ་དེ་འདྲས་རེད་པ། དེ་ཉི་ཟླ་མཉམ་གཉིས། འོ་དེ་འདྲ་འདྲ་ཅིག་རེད། བྱས་ཙང་འདི་ཡག་པོ་ཞེ་པོ་འདུག་དེ་ད་དེ་རིང་དུས་ཚོད་མི་འདུག་ཨ། ང་ཚོ་དེ་ནས་དངོས་སུ་འོ་དེ་ནས་མར་འགྲོ་རྒྱུ་བྱས་རེད་པ། ད་ལ་མཆོད་བརྗོད་འདི་ཡི་རྟེན་འབྲེལ་གྱི་ཚུལ་དུ་བྱས་ནས་ངས་མར་ཅིག་ཀློག་ཨ། ད་མཆོད་བརྗོད་ད་ལྟ་འདི་གི་མགོ་གི་མཆོད་བརྗོད་འདི་ཚོ་མང་ཆེ་རྒན་ལགས་རེད། དེ་དུས་སྤྱན་ཡོད་མ་རེད་དེ་ཞལ་ནས་གསུངས་སོང་། ཞལ་ནས་གསུངས་ནས་རྩོམ་རེད་ཨ། འདི་ཚོ་མང་ཆེ་ས་རེད་པ། ད་འོ་ཚོ་དེ་ཚོ་མ་རྒྱབ་ཤ་ཁ་ཤས་ལ་དེ་ནི་ང་ཚོ་དེ་སློབ་མ་ཟེར་ནས་ཡི་གེ་བྲིས་མཁན་ཚོ་གིས་བྲིས། ཨེ་རྒན་ལགས་འདི་བྱས་ན་ག་འདྲ་འདུག་རྒན་ལགས་ག་ལེ་ལོ་འོ་འདི་འདུག་སེ་བཟོས། འདི་འདུག་སེ་བཟོས། ཞལ་ནས་གསུངས། འོ་ད་དེ་འདྲས་ཡོད་ཨ། བྱས་ཙང་ད་མཆོད་བརྗོད་ཞེས་པ་དེ་ད་འདི་ག་ལ་མཆོད་བརྗོད་ཀྱི་དགོས་པ་ལ་སོགས་པ་ད་ཁྱོད་ཚོར་དགོས་ཀྱི་མ་རེད་ཨ། དེ་ཞུས་མ་དགོས་བྱས། ད་དེ་ནས་མར་གཅིག་ཀློག་སོང་ན་ཨ་ལ་རྟེན་འབྲེལ་མཚོན་བྱེད་བྱེད་དུས་ན་མོ་གུ་རུ་བུདྡྷ་དྷརྨ་སངྒྷ་བྷ་ཡ། ད་འདི་རྒྱ་གར་གྱི་སྒོ་ནས་རྒྱ་སྐད་ཀྱི་སྒོ་ནས་ད་འདི་བྱས་པ་རེད་པ། ག་རེ་ཟེར། དེ་ནས་མཆོག་གསུམ་ལ་ཕྱག་འཚལ་བ་རེད། བུདྡྷ་སངས་རྒྱས། དྷརྨ་ཆོས། སངྒྷ་དེ་ནས་དགེ་འདུན་སུ་ལྟར་བྱས་རེད་པ། འོ་ད་མཆོག་གསུམ་ལ་ཕྱག་འཚལ་བ་བྱས། མཚན་དེ་སྨོས་པ་བྱས། ན་མོ་གུ་རུ་རེད་པ། འོ་བླ་མ་ཟེར་མཁན་སུ་ལྟར་བྱས། ན་མོ་ཟེར་དུས་ཕྱག་འཚལ་བ་རེད་པ། གུ་རུ་དེ་ནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཟེར་ནའི་འདྲ་འདུག་ད་འོ་དེ་སུ་ལྟར་བྱས། གང་མཚན་སྙན་པ་ཟླ་བ་བདུད་རྩིའི་རྒྱུན། རྣ་བའི་བུ་གར་ཆ་ཙམ་ལྷུང་བས་ཀྱང་། སྲིད་པའི་རིམས་ནད་ཚ་གདུང་ཀུན་འཇོམས་པའི། སྟོན་མཆོག་སྨན་གྱི་བླ་མས་དགེ་ལེགས་སྩོལ། འོ་དེ་སངས་རྒྱས་སྨན་གྱི་བླ་མ་ལ་བྱས། ད་སྒྲ་དེ་ཚོ་འགྲེལ་བཤད་ཞེ་དྲག་རྒྱག་མ་དགོས་ཤིང་ཁྱེད་རྣམ་པ་སྣང་དག་མི་འདུག་ཨ། དྲི་མེད་ཟླ་བ་རྒྱས་པའི་ཞལ་ཁྱིམ་ཅན། མི་འཛུམ་སྤྱན་གྱིས་འགྲོ་ལ་བུ་ལྟར་བརྩེ། སྙིང་རྗེ་ཆེན་པོའི་བློ་ཡི་གཞན་དབང་ཅན། ལྷ་ཡི་ལྷ་དེས་ཚེ་རབས་ཕྲེང་བས་སྐྱོང་། ཕྲེང་བར་སྐྱོངས། དུས་གསུམ་རྒྱལ་བའི་ཕྲིན་ལས་གཅིག་བསྡུས་པ། གངས་ཅན་བསྟན་འགྲོའི་དཔལ་དུ་ཤར་བའི་མགོན། མཁྱེན་བརྩེའི་བདག་ཉིད་མཁན་སློབ་ཆོས་གསུམ་གྱི། བཀའ་དྲིན་རབ་དྲན་དང་བས་ཕྱག་བགྱིའོ། འོ་དེ་མཁན་སློབ་ཆོས་གསུམ། བདེ་གཤེགས་སྨན་གྱི་བླ་མ་བསམ་བཞིན་དུ། གངས་ལྗོངས་བསྟན་འགྲོའི་གཉེན་དུ་ལེགས་འཁྲུངས་པ། གཡུ་ཐོག་པ་ཞེས་གྲགས་པ་དོན་ལྡན་དེར། གུས་པས་འདུད་དོ་བརྩེ་བས་རྗེས་འཛིན་མཛོད། ཆོས་ཀྱི་སྐུ་ལས་གཟུགས་ཀྱི་སྐུར་སྤྲུལ་ཏེ། འགྲོ་བ་འདྲེན་བྱེད་རྒྱལ་བས་སྔར་བསྟན་ཀྱང་། སྤྲུལ་པའི་སྐུ་ཞེས་སཱ་ལའི་སྨན་ལྗོངས་འདིར། མཚན་གྱི་ཐོག་མར་རང་བྱུང་ཞབས་ལ་འདུད། འོ། ཀརྨ་པ་རང་བྱུང་རྡོ་རྗེ་ཡིན་པ་རེད། འོ་རང་བྱུང་ཞབས་ལ་འདུད། དཔལ་ལྡན་རྒྱུད་ཆེན་ཆུ་ཀླུང་རྣམ་བཞིའི་རྒྱུན། གངས་ལྗོངས་འཛིན་མའི་ཁྲོད་ལ་དྲོངས་མཁས་པ། དྷརྨ་སཱ་མི་རྣམ་རྒྱལ་གྲགས་བཟང་སོགས། འོ་བྱང་ཟུར་མཁས་རྣམས་མཁས་མང་གཙུག་གི་རྒྱན་དུ་བསྟོད་དེ། བྱང་ཟུར་རྣམ་གཉིས་ལ་བྱས་རེད་པ། རྒྱན་དུ་བཀུར། མི་རྟག་ས་ཡི་ཚངས་པ་ས་རའི་ཞབས། སྡེ་སྲིད་རིན་པོ་ཆེ་བྱས། ལུགས་གཉིས་མཛད་པ་རྒྱ་མཚོའི་རྡོ་ཀློང་ཁྲོད། ངོ་མཚར་བཻ་ཌཱུརྻ་སྔོན་པོའི་བདུད་རྩིའི་ཆར། གངས་ལྗོངས་སྐྱེ་འགྲོའི་དཔལ་དུ་བསྙིལ་དེ་བསྔགས། གྲངས་མེད་གོང་ནས་མངོན་པར་བྱང་ཆུབ་ཀྱང་། མཐའ་ཡས་འགྲོ་ལ་རྗེས་བརྩེ་སྤྲུལ་པའི་གར། མངའ་རིས་ཀུན་གྱི་ཆོས་ཀྱི་འབྱུང་གནས་སོགས། ཡབ་སྲས་བརྒྱུད་པར་བཅས་ལ་དད་ཕྱག་འཚལ། སི་ཏུ་ཆོས་འབྱུང་བརྒྱུད་པར་བཅས་པ་རེད་པ། ད་དེ་ཚོ་བྱེད་དགོས་ཡ་ག་རེ་ཟེར་ན་སོ་སོའི་བླ་མ་བརྒྱུད་པ་རྒན་ལགས་ཀྱི་རིག་གནས་ཀྱི་ཁུངས་ཟེར་དགོས་རེད་པ། དེ་ཀ་ཐོག་ནས་བྱས་པ་ཅིག་རེད་པ། འོ་དེ་ཡིན་དུས་སོ་སོའི་གི་ཁུངས་དེ་ཚོ་ཡོད་རེད། ད་ཚང་མ་ཡོད་རེད་ཨ། སྤྱིར་ན་བོད་སྤྱི་གི་མཁས་པ། ལྷག་པར་དུ་བྱང་ཟུར་དེ་ནས་མི་དབང་སངས་རྒྱས་རྒྱ་མཚོ་ལྟ་བུ་ཡོངས་རྫོགས་འདུག་ག་འོ་དེ་ཚོ་ལ་ཁོ་རང་ལ་རྒྱུ་མཚན་གནས་ལུགས་བྱས་ནས་ཡོད་རེད་ཨ། ད་དེ་ན་མ་འགྲེལ་བཤད་རྒྱག་རྒྱུ་མང་པོ་ཡོད་ཀྱི་རེད་དེ། ད་ཨ་ལ་དེ་ཚོ་གཡུག་ཤོག་ང་ཚོ་དུས་ཚོད་དེ་མི་འདུག་འོ་དེ་བྱེད་དུས་དེ་ནས་མཐའ་ཡས་འགྲོ་ལ་རྗེས་བརྩེ་བའི་གར། མངའ་རིས་ཀུན་གྱི་ཆོས་ཀྱི་འབྱུང་གནས་སོགས། ཡབ་སྲས་བརྒྱུད་པར་བཅས་ལ་དད་ཕྱག་འཚལ། ས་ལ་སྐྱེས་ཚེ་སྨན་དུ་གྱུར་མོད་ཀྱང་། འཁྲུལ་བར་སྤྱོད་ན་ཕན་གནོད་ལྡོག་འགྱུར་བས། ངོས་འཛིན་ལག་ལེན་ཕྱོགས་མེད་སྟོན་པ་པོ། དུས་མར་བ་ཞེས་མཁས་བརྒྱའི་ཡི་རངས་ནས། དམིགས་བསལ་དུ་བྱས། བཀའ་བབས་བདུན་ལྡན་འཇམ་དབྱངས་མཁྱེན་བརྩེའི་དབང་། མཛོད་ལྔའི་ཤིང་རྟ་བློ་གྲོས་ཕ་མཐའ་ཡས། སྨྲ་བའི་སེང་གེ་མི་ཕམ་རྣམ་རྒྱལ་སོགས། གསོ་རིག་བསྟན་པ་གསལ་མཛད་རྣམས་ལ་འདུད། འོ་ད་རྒན་ལགས་རེད། བླ་བརྒྱུད་རང་བྱས། བླ་མ་བརྒྱུད་པ་རང་བྱས། དེ་ཚོ་དགེ་རྒན་དང་དགེ་རྒན་གྱི་བརྒྱུད་པའི་བླ་མ་རེད། དེ་ཚོ། བཤད་པའི་རྒྱུན་དང་ལག་ལེན་མན་ངག་གནད། རྡོ་རྗེ་མདུད་རྒྱ་བཀྲོལ་ནས་བསྩལ་མཛད་པའི། འགྱུར་མེད་བསྟན་པ་རྣམ་རྒྱལ་ལ་སོགས་པའི་སྡེ། ད་ཅིང་ཞུས་ངས་ཞུས་ཡིན་པ། དགེ་རྩ་འགྱུར་མེད་བསྟན་པ་རྣམ་རྒྱལ། འོ་ད་རྒན་ལགས་ཀྱི་རྩ་བའི་བླ་མ་ཏིག་ཏིག་ཅིག་འདི་རེད། མ་ཚང་ད་སློབ་དཔོན་30 40 50 ཡོད་རེད། ད་རྒན་ལགས་ལ། འོ་འགྱུར་མེད་ང་ལ་རྟག་པར་གསུང་གི་རེད་དེ། འགྱུར་མེད་བསྟན་པ་རྣམ་རྒྱལ་རྒན་ལགས་དེ་འདྲ་ཀ་ཐོག་ཟེར་མཁན་དེ་རྒན་ལགས་འཁྲུངས་ས་དེ། ད་ལྟ་ང་ཚོ་ཆབ་མདོ་གི་འཇོ་མདའ་ཁོངས་གཏོགས་ཀྱི་ཁྲོ་རུ་སྡེ་པ་རེད་ཨ། ཡིན་ནའི་རྒན་ལགས་ལོ་རྒྱུས་ཁ་ཤས་ཁ་ཤས་རྒན་ལགས་སྡེ་དགེ་བ་རེད། སྡེ་དགེ་བ་མ་རེད། རེད་བ། འོ་རྒན་ལགས་འཇོ་མདའ་རྫོང་ཁྲོ་རུ་སྡེ་པ་གཏེར་སྟོན་ཆུས་ཟེར་གི་རེད། ད་རུང་ཆུས་དེ་ལ། སྔ་མ་ཡིན་ན་ད་ལྟ་ད་ཆུས་མི་འདུག་པ། ཤང་རེད་པ། འོ་འདུག་སེ་བྱས། ད་རྒན་ལགས་མ་གི་དེ་ནས་ཀ་ཐོག་ལ་སློབ་སྦྱོང་གནང་ག་ཕེབས་པ་རེད། རེད་བ། སློབ་སྦྱོང་གནང་ག་ཕེབས། ཀ་ཐོག་ལ་ཕེབས་དུས་དང་པོ་ཉིད་ནས་མཇལ་ཡས་ཀྱི་ད་བླ་མ་འོ་འདི། འདི་མཇལ་བྱུང་གསུང་གི་འདུག་ དགེ་རྩེ་འགྱུར་མེད་བསྟན་པ་རྣམ་རྒྱལ། ད་ལྟ་དགེ་རྩེ་གི་ཀ་ཐོག་ཟེར་མཁན་འདི་ལ་དགེ་རྩེ་གི་སྤྲུལ་སྐུ་གི་བརྒྱུད་པ་ད་ལྟ་ཡོད་པ་རེད། སྐུ་ཕྲེང་མང་པོ་ཞེ་དྲག་སླེབས་ཚར་འདུག་དེ་ལྟར་བྱེད་དུས་ཁོང་དེ་དུས་འདི་བླ་མ་འདི་སྐུ་མཚམས་ལ་བཞུགས། མཚམས་གཡོག་བྱས། ད་རྒན་ལགས་ལོ་གསུམ་གནང་ཞིང་། ལོ་གསུམ་ཟླ་གསུམ་ཉི་མ་གསུམ་མཚམས་གཡོག་བྱས། ཨོ་མཚམས་གཡོག་ཟེར་དུས་ད་ཉི་མ་རྟག་པར་ཡར་ཞལ་ལག་ཕུལ་དུས་ཅི་བྱས་འདི་བྱས། ཨོ་ད་དེ་འདྲ་གི་ཅིག་དེ་ཚོ་གནང་དུས་ཙང་དངོས་གནས་མི་དེ་ཚོའི་དཀའ་ངལ་སྙིང་སྟོབས་བློ་སྟོབས་དོན་གཉེར། ང་ཚོས་བསམ་ན་སེམས་ཡུལ་ལས་འདས་པ་རང་རེད། ཨོ་ད་ཁོང་དེ་བྱེད་པོ་ཅི་རེད་ཨ། བྱས་ཙང་བསྡད་འདུག་ཨ། འགྱུར་མེད་བསྟན་པ་རྣམ་རྒྱལ་ལ་སོགས་པས་ཟེར་དེ་མཚན་སྨོས་དུས་ད་སློབ་དཔོན་མང་པོ་ཞེ་དྲག་ཡོད་རེད་དེ། དང་པོ་ཁོ་ལ་འདི་ཕུལ་ཡས་འོ་རྒྱུ་མཚན་དེ་རེད། བྱས་ཙང་ད་ཅིང་བཀའ་གཏེར་དག་སྣང་གི་ཆུ་བོ་གསུམ་ཟེར་ཅན་རྟག་པ་གསུམ་གྱི་རིགས་གསུམ་ཡས་འོ་རྒྱུ་མཚན་འདུག་སློབ་དཔོན་ཐུགས་རྗེ་ཅན་རྣམས་རྟག་ཏུ་དྲན། གཞན་ཡང་གངས་ལྗོངས་གསོ་རིག་བསྟན་པའི་ཆེད། བརྒྱུད་འཛིན་དར་སྤེལ་བཀུར་སྟི་ལེགས་མཛད་པའི། བྱོན་དང་འབྱོན་འགྱུར་ཚེ་རིག་འཛིན་པའི་ཚོགས། ཀུན་གྱི་རླབས་ཆེན་མཛད་པར་རྗེས་ཡི་རང་། ད་ཡོངས་རྫོགས་ཡོད་རེད་ད་དེ། འོ་དེ་རེད། ཡེ་ཤེས་སྤྱན་གྱིས་དུས་གསུམ་ས་ལེར་གཟིགས། ནུས་མཐུ་ཆེན་པོས་བསྟན་དགྲ་རྩད་ནས་བརླག་སྨན་སྲུང་ཞང་བློན་དམ་ཅན་སྡེ་དགུ་ཡིས། ཡུལ་འདི་འཛིན་སྐྱོང་སྤེལ་ལ་སྡོང་གྲོགས་མཛོད། ཡང་དེ་མཁྱེན་གྱི་རེད་པ། བསྟན་བཅོས་རྩོམ་པའི་རྒྱུ་ཚོགས་ཚང་དཀའ་ཡང་། དལ་འགྲོའི་འདུན་པ་དལ་འགྲོའི་རྒྱུན་ལས་རིང་། རང་འདོད་ཀླུ་མོའི་རེ་བ་རི་ལས་མཐོ། དེ་ཕྱིར་འདི་བགྱིས་ང་བ་དང་དུ་བླངས། འོ་དེ་འདུག་ག་རྩོམ་རོགས་ཅིག་རྒན་ལགས་འདི་ང་ཚོ་འགྲིག་རུ་བཅུག་རོགས་བྱེད། འོ་འདི་སྐད་ཆ་འདི་ད་རུང་གཞུག་ཏུ་གསུངས་འདུག་ད་ངས་བྲིས་ཡོད་ད། རང་འདོད་ཀླུ་མོའི་རེ་བ་རི་ལས་མཐོ་བྲིས་ཡོད་ད། ཁྱོད་ཚོ་ཡིན་ད། འོ་དེ་ཟེར། འོ་དགོངས་པ་ཡོད་རེད། ཞེས་ཚིགས་སུ་བཅད་པས་ཟེར་མཆོད་པར་བརྗོད་ཅིང་རྩོམ་པར་དམ་བཅས་ནས། འདིར་གང་གླེང་བར་བྱ་བ་ནི་འགྲོ་བ་མིའི་རིགས་ཀྱི་ཚེ་རིང་བར་བྱེད་པ་དང་ནད་མེད་བདེ་བར་འཚོ་བའི་ཐབས་ཁྱད་པར་ཅན། གངས་ཅན་ལྗོངས་ཀྱི་གསོ་བ་རིག་པའི་རྒྱུད་ཐམས་ཅད་ཀྱི་རྒྱལ་པོ། ལུང་ཐམས་ཅད་ཀྱི་གཅེས་སྤྲས། མན་ངག་ཐམས་ཅད་ཀྱི་རྩ་བ་དཔལ་ལྡན་རྒྱུད་བཞིའམ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ཀྱི་ཚིག་དོན་ཕྱིན་ཅི་མ་ལོག་པར་བཤད་པར་བྱ་བ་ལ། སྤྱིར་གསོ་བ་རིག་པ་ནི་འགྲོ་བ་རྣམས་མི་ན་བར་ཡུན་རིང་དུ་གནས་པར་བྱེད་པ་དང་། ན་བ་རྣམས་ནད་ཀྱི་སྡུག་བསྔལ་ལས་བྲལ་ཏེ་ནད་མེད་བདེ་བའི་དཔལ་ལ་འགོད་པར་བྱེད་པའི་རིག་པ་ཁྱད་དུ་འཕགས་པ་ཞིག་ཡིན་ཞིང་། ད་འདི་ང་ཚོ་གཙོ་བོ་དེ་རེད་པ། ནམ་རྒྱུན་ཁྱེད་རྣམ་པ་ང་ཚོ་ཚང་མ་གི་སློབ་ཕྲུག་ལ་བཤད་དུས་ཡིན་ན་འདྲ། མི་ལ་གཅིག་འདི་གཅིག་ག་རེ་ཟེར་བ་རེད། བོད་སྨན་ཁྱབ་བསྒྲགས་བྱེད་པ་བྱུང་ནས་འདིའི་རིག་པ་དེ་ང་ཚོ་འཛིན་དགོས་རེད་ཨ། མི་ན་བར་གནས་པར་འདོད་པ་དང་ན་བ་གསོ་བར་འདོད་པའི་གང་ཟག་གི་གསོ་བ་རིག་པའི་མན་ངག་ལ་བསླབ་པ། དེའི་དགོངས་པ་དེ་ད་རླབས་ཆེན་ཞེ་པོ་ཅིག་རེད་པ། བྱས་ཙང་རྒན་ལགས་ཀྱིས་དེ་དང་པོ་ཁོ་རང་འོ་དེ་རེད། དེ་ད་ལྟ་ག་དུས་དུས་ཀྱི་འགྱུར་བ་ཡོད་མ་རེད། ཡུལ་གནས་བབ་ཀྱི་འགྱུར་བ་ཡོད་མ་རེད། མི་གི་གདོང་པ་ལ་བལྟས་ནས་འདི་སྐད་ཆ་དེ་འགྱུར་བ་གཅིག་ཀྱང་ཡོད་མ་རེད། འདི་ཚད་མ་རེད། ཁ་པར་ལེན་ནས་ད་ག་རེད། གསོ་བ་རིག་པའི་དམིགས་ཡུལ་མི་ན་བར་གནས་པར་བྱེད། ན་བ་གསོ་བ་དེ་གཉིས་དང་། བྱས་ཙང་རྒན་ལགས་འོ་དེ་འདྲ་ཅིག་ཡིན། འདི་ལ་མཁས་པ་རྣམས་ཀྱིས་ཡུལ་ལུང་སོ་སོའི་ཁྱད་ཆོས་དང་མཐུན་པའི་བསྟན་བཅོས་མང་དུ་བརྩམས་པ་ལས། རང་ཅག་ཁ་བ་ཅན་པ་ཉིད་དང་ཉེ་བར་འཚམ་པའི་གསོ་རིག་གི་གཞུང་ཁྱད་པར་ཅན་ཁྱད་པར་དུ་འཕགས་པ་དཔལ་ལྡན་རྒྱུད་བཞི་ཞེས་ཡོངས་སུ་གྲགས་པ་འདི་ཉིད་མཁས་པ་འགའ་ཞིག་གིས་འདི་ལྟ་སྟེ། རྗེ་བཙུན་གཡུ་ཐོག་པ་ཆེན་པོའི་ཡན་ལག་བརྒྱད་པ་སོགས་འཕགས་ཡུལ་གྱི་གཞུང་དང་། སོ་མ་ར་ཙ་སོགས་རྒྱ་ནག་ནས་བསྒྱུར་བའི་གཞུང་དང་། འཁོར་ལོ་རྒྱལ་པོའི་བེའུ་བུམ་སོགས་ཞང་ཞུང་ནས་བསྒྱུར་བའི་གཞུང་རྣམས་ཀྱི་དགོངས་པ་བླངས་ནས་བརྩམས་པར་བཞེད་པ་དང་། འགའ་ཞིག་གིས་ནི་བདག་ཅག་གི་སྟོན་པ་སྨན་རྒྱལ་གྱི་སྐུར་བཞེངས་ནས་རྗེས་སུ་གནང་བའི་དེ་ནི་བཀའ་དངོས་སུ་བཞེད་པ་དང་། འགའ་ཞིག་གིས་ནི་བཀའ་དངོས་ཡིན་ཀྱང་སྔོན་སློབ་དཔོན་པདྨས་བསམ་ཡས་དབུ་རྩེར་གཏེར་དུ་སྦས་པ། བྲག་སྔོན་དབང་ཕྱུག་བར་གྱིས་ཕྱུང་བའི་གཏེར་མར་བཞེད་པ་སོགས་འདོད་ཚུལ་སྣ་ཚོགས་པ་སྣང་ཡང་། འདིར་གསོ་དཔྱད་ཀུན་གྱི་རྒྱལ་པོ་དཔལ་ལྡན་རྒྱུད་བཞི་ཞེས་སུ་གྲགས་པ་འདིའི་བྱུང་བ་ཅུང་ཟད་ཙམ་ཞིག་རང་གི་འདོད་ཚུལ་ལྟར་བརྗོད་ན་ཟེར། འོ་ད་དེའི་འདུག་ག་རྒན་ལགས་ག་འདྲ་བྱས་གསུངས་འདུག་ཟེར་ན། དེ་ཡང་བོད་ཀྱི་རྒྱལ་རབས་38པའི་ཆོས་སྐྱོང་བའི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་སུ་གངས་ཅན་སྨན་པའི་རྒྱལ་པོ་གཡུ་ཐོག་ཡོན་ཏན་མགོན་པོ་འདི་ཉིད་ཐུགས་བསྐྱེད་དུས་སུ་སྨིན་ནས། དེ་གཡུ་ཐོག་རྙིང་མ་བྱས། སྨིན་ནས་མཁས་པའི་སྙན་གྲགས་ཆེས་ཆེར་རྒྱས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་བླ་ཡི་སྨན་པ་རུ་དབང་བསྐུར། སྐབས་དེར་རྗེ་བཙུན་གཡུ་ཐོག་ཆེན་པོས་སྔ་དར་བོད་ཀྱི་གསོ་བ་རིག་པའི་གཞུང་གཏམ་རྣམས་རྩ་བ་རུ་བཟུང་། འོ་འདི་རེད་ད། བྱས་ཙང་བོན་པོ་ཚོ་གིས་ཞེ་པོ་གས་གསུང་གི་མ་རེད། འདི་ཡོད་རེད་དེ། སྔ་དར་བོད་ཀྱི་གསོ་བ་རིག་པའི་གཞུང་གཏམ་རྣམས་རྩ་བ་རུ་བཟུང་། དེའི་ཁར་ཁ་ཆེ་ཟླ་བ་མངོན་པར་དགའ་བ་སོགས་ནས་ཞུས་པའི་མན་ངག་རྣམས་དང་། དེ་ཞུས་ཟེར་དུས་གཡུ་ཐོག་པ་རྒྱ་གར་ལ་ཕེབས་པའི་སྐད་ཆ་བྱས། རྣམས་དང་། རྗེ་ཉིད་ཀྱི་ཐུན་མོང་མ་ཡིན་པའི་མྱོང་བྱང་རྣམས་ཀྱིས་སྣ་ཁ་ཅི་རིགས་པར་མཛད་ནས། བདུད་རྩི་སྙིང་པོ་གསང་བ་མན་ངག་གི་རྒྱུད་ཅེས་བྱ་བའི་གཞུང་འདི་ཉིད་བརྩམས་པར་མཛད། འོ་དེ་ད་གིན་ཞུས་ཡོད། དེ་བ་དེ་བདུད་རྩི་སྙིང་པོ་གསང་བ་མན་ངག་རྒྱུད་ཞེས་པ་དེ་རྒྱུད་ཆུང་བདུད་རྩི་སྙིང་པོའི་མཚན་ཡིན་པ། མཛད། གཞུང་དེ་ལ་ཁ་ཆེ་ཟླ་བ་མངོན་པར་དགའ་བའི་ཞལ་ནས་གསུངས་པའི་མན་ངག་མང་པོ་ཞིག་གི་སྣ་ཁ་མཛད་པའི་མཛད་བྱང་ཡང་ནུབ་ཕྱོགས་ཁ་ཆེའི་ཡུལ་དུ་སྔ་རབས་པ་སློབ་དཔོན་ཟླ་བ་མངོན་པར་དགའ་བ་ཡིས་ཞེས་པ་སོགས་བཀོད་པར་མཛད། གནས་སྐབས་རྒྱུད་འདི་སྤེལ་བའི་དུས་ལ་མ་བབ་པར་མཁྱེན་ནས་བསམ་ཡས་ཀ་བ་བུམ་པ་ཅན་དུ་གཏེར་དུ་སྦས་པར་གྲགས། རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་ཉིད་དགུང་ལོ་50ར་ཕེབས་པའི་སྐབས་སུ་སྐུ་འཁོར་བུ་སློབ་དང་བཅས་པ་ཀོང་པོ་སྨན་ལུང་དུ་ཕེབས། དེར་སྨན་གྱི་གྲོང་ཁྱེར་ལྟ་ན་སྡུག་ཅེས་བྱ་བའི་སྨན་གྱི་སློབ་གྲྭ་ཞིག་གསར་དུ་ཕྱག་བཏབ། སྣོད་ལྡན་གྱི་སློབ་མ་རྣམས་ལ་ཉིད་ཀྱིས་མཛད་པའི་བུ་སྟོན་མ། ད་ལྟ་འདི་མན་ངག་བུ་སྟོན་མ། བུ་སྟོན་མ་ཞེས་པའི་རྒན་ལགས་དགོངས་པ་རེད་ཨ། ད་དེ་ཚོ་ཞེས་པའི་བཀའ་དྲིན་བསྐྱངས། གཞུང་དེ་ཉིད་ཀྱི་ གོང་སྨོས། གཞུང་དེ་ཉིད་ནི་གོང་སྨོས་བདུད་རྩིའི་སྙིང་པོ་གསང་བ་མན་ངག་གི་རྒྱུད་ལ། གསང་བ་མན་ངག་གི་རྒྱུད་ལ་གཞི་རུ་མཛད་ནས་སློབ་བུ་རྣམས་ཀྱི་དོན་དུ་མཛད་པ་ཡིན་པས་ན་མཚན་ཡང་བུ་སྟོན་མ་ཞེས་སུ་གྲགས། འོ་དེ་ཡི་རྒན་ལགས། ཀོང་པོ་རྨེ་རུ་ལུང་སློབ་གྲྭ་བཙུགས་དུས་ཀྱི་སློབ་དེབ་གཙོ་བོ་གཅིག་བུ་སྟོན་མ་རེད། གཅིག་བདུད་རྩི་སྙིང་པོ། གསང་བ་མན་ངག་གི་རྒྱུད་དེ་རེད། འོ་དེ་རྒན་ལགས་ཀྱི་དགོངས་པ་རེད་ད། དེ་ནས་བསྟན་པ་ཕྱི་དར་གྱི་སྐབས་སུ་དྲང་སྲོང་དབང་ཕྱུག་འབར་བས་བདུད་རྩི་སྙིང་པོ་གསང་བ་མན་ངག་གི་རྒྱུད་ཀྱི་དཔེ་གཏེར་ནས་བཞེས། གནས་བརྟན་དྷརྨ་གྲགས་དང་སྟོད་ཐུང་དཀོན་མཆོག་སྐྱབས། གཡུ་ཐོག་གསར་མ་ཡོན་ཏན་མགོན་པོའི་བར་དུ་ཆིག་བརྒྱུད་ཀྱི་དཔེ། གཡུ་ཐོག་ཡོན་ཏན་མགོན་པོ་ལ་བཤད་སྲོལ་ཐམས་ཅད་ཀྱི་གཞུང་ལག་ལེན་དང་བཅས་པའི་གདམས་ངག་ཡོངས་རྫོགས་བཀའ་བབས། བདུད་རྩི་སྙིང་པོ་གསང་བ་མན་ངག་གི་རྒྱུད་ཀྱི་རྒྱུད་ཉིད་རྩ་བར་བཟུང་། དེའི་སྟེང་དུ་སྙིང་པོ་བསྡུས་པ་རྩ་འགྲེལ་དང་། དེ་མིན་སྔར་ཡོད་བོད་ཀྱི་སྨན་གཞུང་ལག་ལེན་དང་བཅས་པའི་ཁ་བསྐང་། གཡུ་ཐོག་རྙིང་མ་ནས་བཟུང་མི་རབས་13་བར་དུ་བརྒྱུད་པའི་ལག་ལེན་མན་ངག་གི་ཟུར་བརྒྱན། བདེ་གཤེགས་སྨན་གྱི་བླ་མས་དངོས་སུ་ཞལ་གཟིགས་ལུང་བསྟན་དབུགས་དབྱུང་། སྤྲུལ་པའི་དྲང་སྲོང་རིག་པའི་ཡེ་ཤེས་དང་ཡིད་ལས་སྐྱེས་གཉིས་ཀྱི་ཞུ་བ་དང་ཞུ་ལན་གྱི་ཚུལ་དུ་རྒྱུད་བཞི་ཡོངས་རྫོགས་གསུངས་པ་དག་པའི་གཟིགས་པ་གཉིས་གཞིར་བཞག་སྟེ། འོ་དེ་ད་ཅི་ངས་ཞུ་ཡས་དེ་འོ་དེ་ཁུངས་དེ་ཚོ་རེད། འོ། དེ་ནས་གཞིར་བཞག་སྟེ་བཀའ། དག་པའི་གཟིགས་པ་གཉིས་གཞིར་བཞག་སྟེ་བཀའ་དངོས་དང་ཁྱད་པར་མ་མཆིས་པའི་གཞུང་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་དམ་དཔལ་ལྡན་རྒྱུད་བཞི་ཞེས་སུ་གྲགས་པའི་གསོ་དཔྱད་ཀྱི་རྒྱལ་པོ་འདི་ཉིད་རྩོམ་སྒྲིག་གནང་བ་ཡིན་ནོ། འོ་དེ་རྒན་ལགས་དགོངས་པ་འདུག་ཟེར། ད་ཅི་ཞུས་པ་དེ་དང་གཅིག་པ་རང་ཡིན།